ཨོ་ཧེ་ལོ་ཚང་མ་ལོ་ཞོགས་པ་བདེ་ལེགས། ད་ང་ཚོ་ཡོ། དེ་རིང་ཏ་རིག་ག་ཚོད། ཏ་རིག་ག་ཚོད་དེ་རིང་། ཏ་རིག་ག་ཚོད། གཉིས་ར། དེ་རིང་ཏ་རིག་24་རེད། སོ་རི། ང་ཚོ་ག་རེ་ད་ནི་ཁོང་ཚོའི་བྱེ་བ་སླེབས་ཏེ་ཁོང་ཚོའི་བྱེ་བ་སླེབས་ཡ་ལན་གྱི་རེད་དེ། མི་མང་ཆེ་འདུག་ང་ཕུ་སུ་གཅིག་དང་གཉིས་ཁྱོད་ཁུ་གཅིག་ཡིན་པ། སོ་རི། དེ་རིང་ཏ་རིག་23་ཡིན་ས་རེད། ད་ང་དྲན་པ་བརྗེད་དེ་ཤག་ཞུ་ང་ངོ་ལ་ཡིན་པ། གཟུགས་པོ་བཀྲུས། ཨ་ནི་ཁ་རོགས་པ་ལའང་དྲན་པ། ལག་པ་གང་ཚ་ཆག་པར་བྱེད་དེ་གྲང་ནས་ཡོད། ཏ་རིག་ཡ་དྲན་པ་བརྗེད་ལ་དེ་ལ་ཞིག་འདུག་ངས་དེང་དེང་ཆུ་བི་ཌི་ཡོ་ཨ་ནི་ཁོང་ཚོ་ཆུ་བྱེད་ཚར་ང་ཚོས་ཚ་བ་ཤེས་འོ། ད་ང་ད་ཁོང་ཚོ་ཆུ་ཡོད་རེད། ཐེངས་མ་གཉིས་པ་རེད་བྱེད་ཡོད། ཐེངས་དང་པོ་དེ་ག་རེ། ཉིས་སྟོང་ག་རེ། རྩ་གསུམ་ཟིན། རྩ་གསུམ་ང་ཟིན་ན་12་ཐོན་འོང་། ད་ཁོ་ད་ནི་ང་རྡ་རམ་ས་ལ་བྱེད་ག་འགྲོ་ཡིན། ནི་ད་ལྟ་དེ་ང་བྱེད་ག་གཉིས་པ་རེད། དེ་སན་རའི་ཛི་མི་མང་པོ་ལེན་དེ་བྱས་ཏེ། དེ་ནི་ཆུ་བོ་ག་ཡིས། ཡུལ་གྲང་གི་ཡུལ་གྲང་མོ་ཞོགས་ཀས་དང་མོན་གྷོ་ད་དེང་སང་ཞོགས་ཀས་དང་ཨི་ནིང་། ད་ང་ཚོ་ཡ་བྱེད་ག་ལའིན་དེ་བསྡད་ཡོད་དེ། མི་ག་མང་པོ་འདུག་མི་མང་པོ་གཏོང་གི་སོང་། ཨེན་ཊི་རན་སི་གེ་ཊི་དང་། ཡུལ་གྲང་མོ་འདུག་ཨ་ཆུ་གེ། ཨ་ནི་ཡང་གཉིས་ལ་ང་ཚོང་ཀོག་རུ་ཞིག་འདི་ནས་ཡང་མི་རེ་ནང་མཐོང་ཆེ་རེད་ཡང་མཐོང་ཀོག་དེ་རེད་ཟེར་གི། ང་ངོ་བ་ག་བཏང་ན་ཨ་ནི་གང་ལ་མི་ཆུ་བ་མི་ཆུ་བ་ཡང་ཤོར་མཐོང་མ་སོང་། ཨ་ནི་མཐོང་ཀོག་ཞིག་འདུག་ཡོ། So the now line ཅིག་ད་ལའིན་ནི་ལ་འདུག I'm very excited to ཁོ་ར་མིཊ་ཁོ་ར་ང་ཚོ་གོང་ས་མཆོག་བྱས་ཡུལ་ངམ་ད་ང་ལའིན་ཅིག་དེ་ད་ལའིན་ག་ལེ་ག་ལེ་འདུག་ད་ལའིན་ཅིག་ནི་སྐར་མ་15་ཙམ་འདུག་ཡོ། དུས་ཚོད་ཅིག་ལ་ང་ག་རེ་ཟེར་ནས་ཕྱིན་ཁོ་ཚོ་ནག་པོ་ཞིག་ཡོད། ནི་དེང་དེང་ཆུ་གོ་ནི་ངོ་མཐོང་ངོ་མཐོང་། ད་ང་ཚོ་ཡོད་ལ་ཉེ་གམ་དེ་ཟེར། མཐོང་མི་ནང་ལ་ཁ་གི་དེ་ཡ་རང་བརྗོད་དེ་ཡོད། ནི་ཨའུཊ་ཕིཊ། ད་ང་ཚོ་ནང་ལོགས་སླེབས་ལ་འདུག་ནང་ལོགས་ད་སྐོར་ར་མེད་ལ་འདུག་མི་ག་ཚོད་རེད། ད་ནི་མི་རྐང་10་ཙམ་ས་རེད། ང་ཚོ་ནང་ལོགས་ཟེར་ཨ་ནི་ཁ་རེ། ངེད་ཀྱི་ཕོན་འདི་ག་ཡོད་ཁ་རེ་ཕ་གི་ཁ་རེ། ག་ལ་ང་ཚོ་ཁ་རེ་སྐུ་སྲུང་བ་ཕོན་ཁྱེར་པ། ནེག་སི་པར་ལེན་པ་པར་ཁོང་ཚོས་བཏང་གི་ཡོད་མ་སོང་། ཁོང་ཚོ་ཡི་ལིང་འདུག་བཏང་གི་སོང་སོང་། ཁོང་ཚོ་གི་ཡོད་པར་ང་ཚོ་པར། དེ་གང་ཚེ་གེ་སི་ཊི་ཡིན་ཟེར། མོ་ཊ་དང་མང་པོ་ཕེབས་ཁ་རེ་གྲྭ་ཚང་དགོན་པ་དགའ་ལྡན་བྱང་རྩེ་མོ་ན་སི་ཊི་རི། ད་ང་ཚོ་ལེ་ལ་ཡོད་དེ་ལེ་སྟེ། དེ་གོ་ནང་འཛུལ་རེད་ལེ་གའི་སི། དེ་གོ་ནང་ཅི་ཇི་ག་ཞུ་ཡིན་གའི་སི་གོང་ས་མཆོག་སེམས་པ་གང་ས་ཚ་ཡུལ་ག་དེ་ཤ་རྔམ་དྲག་དྲག་སྐད་ཤ་སེམས་པ་དགའ་ངེས་དྲག་ཤ་ད་ང་སེམས་པ། I'm having mixtures of emotions. ད་གོང་དུ་བྱས་ས་ཡིན། ད་གོང་སུ་ཡག་པོ་ཡོད་བྱས་ག་ལ་སོ། དེ། ཚོགས་ཤིག་ད། ཚོགས་ཤན་ནི་ཤིང་ཚོགས་ཤན་པས། ང་མི་གཏོང་མི་གཏོང་ངེས་ལ་ཉི་མ་ཡིན་སོ། ཧེ་ལོ་ཚང་མ་ལོ། ང་ཡ་ཇི་ག་ཡག་པོ་ཡོད་ར་སོ། ཨ་ནི་གོང་སུ་ག་རེ། གོང་སུ་ཆ་ཨ་ནི་ཞིག་ཨ་དུས་ང་མགོ་ལ་ཤ་ཡིན། གོང་སུ་ཞལ་མཇལ་ཡག་པོ་ཡོད་བྱུང་སོ། ཨ་ཀི་ས་མཇལ་ཡག་པོ་ར་སོ། ཨ་ནི་ང་ཚོ་ཡུལ་ལ་ཀི་མཇལ་ཡག་པོ་ཡོད་ར་སོ། ད་ད་ན་ང་ཚོ་ག་རེ། གོང་སུ་ཇི་ག་ལ་མོ་ག་རེ་ཁ་ཏ་སེའུ་ཁྱིམ་པ་སེའུ་དེ་ག་རེ་ཀུ་ཤི་ལ་ཁ་ཏ་གཡུག་གི་ཡོད། གོང་སུ་ངས་ག་རེ་ཆེ་ང་ལ་ཆང་བ་གནང་སོ། དེ་ན་ང་ཚོ་ག་རེ་གླིང་སྐོར་ཅིག་གི་རེད། ཨ་ནི་ག་རེ་ལོ་འགྲོ་ཡིན་ག་བ་འགྲོ་དོ་བསྟན་ད་ཡོད། ལྟད་མོ་ཡིན་ཅི། མོ་དེ་ག་རེ་རྐང་ཆག་དེ་རྐང་ཆག་ང་ཞིག་ད་ཨིན་དེ་ར་རེད། ཇ་ག་ཡག་པོ་ཡོད་ར་སོ། ཉི་མ་ཡི་ཚོ་དང་ང་ཡོད་བི་ཌིའོ་ག་ལེ་ལི་ཡི་མེད་ཧང་མ་སོ་ཉི་མ་ཡི་ཚོ། དེ་ནས་གླིང་སྐོར་ཞིག་དེ་གླིང་སྐོར་ཞིག་གྱོན་པ། ཉི་མ་ཡི་ཚོ་དེ་གྱོན། མོན་གྷོ་དེ་ཡོད་ཞོགས་ཀས་དང་དགོང་དག་ཡུལ་གྲང་མོ་དེ་ཡོད་ཉིན་གུང་དང་ཉི་མ་འདི་ཚོ་འདུག་གླིང་སྐོར་ལ་ང་འདི་རུ་ཟེར་ཏེ། དེ་ནས་གོང་ཞིག་དགོན་པ་དེ་ལ་ཞིག་རེད། ཁ་ཏ་སེའུ་ཁྱེར་བས་མ་འདྲ་བ་མཐོང་གི། ལ་སེམས་ང་ཇ་རེད་དུ་ཡོད་ཁ་ཏ་དཀར་པོ་ཁྱེར་པ། ཁ་ཏ་སེའུ་དེ་ཡུལ་རྩིག་པོ་མཐོང་གི། ཨོ། ཀུང་སི་དགོན་པ་དེ་ལ་ཤི་ཡོད་དེ། Thanks, ཁྱེད་ཚང་མ་ཟ་རེད། Brothers Cafe རེད་པས། ཉི་མ་ཡིན་སོང་དང་ཆེན་པོ་དེ་ཤི་ཡོད་རེད་ཟེར། ཨ་ནི། ཉི་མ་ཡིན་སོང་དང་མོན་གྷོ་གནམ་གཤིས། ཀྱེ་པར་ཡུལ་གཙང་མ་དེ་ཝའོ། དེ། ད་ང་ཚོ་གླིང་སྐོར་བྱེད་ཀྱི་རེད་ཚར་ཡོད། ད་ང་ཚོ་ད་ལྟ་གོང་ཚོད་ཅོག་ཅིག་ག་རེ་པར། ང་ཚོ་པར་ལེན་འགྲོ་ད་པར་ག་ནས་རག་གོ་སྐེ་ནར་ར་ཞུ་གི་རེད། QR code དོ་ཞིག་ག་རེ་སྐེ་ནར། དེ། དགོན་པ་དེ། ཀྱེ་དགོན་པ་འདི་ཡག་པོ་མཐོང་ཡིན། པར་ཡག་པོ་མཐོང་ཡིན། པར་གཟིགས་པོ་མཐོང་ཡིན། Sorry, how much time? འགྲོ་འགྲོ། ང་ཚོ་ཡ་ཕ་མེན་གེ་ཊམ་འགྲོ་ར་ག་རེ་སྐེ་ནར་འགྲོ་ཞིག་ག་རེ་གོང་ཚོ་ཞིག་ག་རེ་པར་རག་གི་ཡོད། ང་ཚོ་མཉམ་པར་རྒྱག་རྒྱུ་ཡོད། ད་ང་ཚོ་ཡོད་ད་གླིང་སྐོར་ཅིག་གི་ས་ཡོད། ང་ཚོ་ག་རེ་ད། ང་མ་པར་ག་ནས་རག་གི་མེད་མ་ཤོད། ནམ་རྒྱུན་རེད་ན་ག་རེ་སྐེ་ནར་རེད། ཁོང་ཚོ་ག་རེ་སྒོ་འགྲམ་རྒྱག་གི་ཡོད། ཨ་ནི་སྐེན་ཅིག་སོ་སོ་པར་ང་ཚོ་རག་ཡོད། ད་ང་ཚོ་ད་ན་ཡོད་ག་རེ་སེ་ཀུ་རི་ཊི་གར་གེ་ཐེམ་པ། དེ་པར་ཡུལ་གཙང་མ་མཐོང་ཡིན་གྱི། དེ་སུ་ཡིན་རྒྱུ་དེ། དེ་སུ་ཡིན་རྒྱུ་ཀ་ལར་ད་ཀ་ལར་དམར་པོ་རེད་དེ། དེ་སུ་ཞིག་ད་དེ་ནི་ཁོ་ཚོ་ཞིག་ར། གནམ་གཤིས་ཡག་པོ་སྟོན་ཏེ་ཨ་མ་ཡུལ་གཙང་མ་མཐོང་ཡིན་པར། གནས་དེ་དགོན་པ་དེ་མིང་ག་རེ་ད། འབྲས་སྤུངས་འབྲས་སྤུངས་བློ་གསལ་གླིང་རེད། འབྲས་སྤུངས་བློ་གསལ་གླིང་ཡོད་དོ། མ་དེ་རིང་ང་ཡུལ་སྐྱིད་བྱུང་སོང་ཁ་ལོ་གོང་སོ། ང་ལོ་གཉིས་ནེག་སི་ཇ་ཞུ་ར་ཇ་ར་ར་ད། ང་དེ་ཚོ་ཁ་ལ་བོད་སྐད་གཙང་མ་ཐོན་ཁ་ད། ལ་ཡོད་ཁ་རེ་གོང་སུ་དགོན་པ་དེ་ལ་ཞུ་རེད་དེ་དགོན་པ་དེ་ལ། དེ་ལ་ཞུ་རེད། འདི་ནས་ཚོ་འདི་ནས་འདི་ནས་ཚོ་རེད། ང་ཁྲང་ཞིག་ཕན་ཐང་། Oh my god. ཁྲང་ད་ད་ག་ནི་ཁོ་ཁྲང་ད་ཁྲང་ད་ང་ཞིག་གཏོང་ཨ། གནམ་གཤིས་ཡག་པོ་འདུག་ད། འབྲུག་ཁ་ར་འབྲུག་ཏུ་ཧ་གོ་མ་ར། འབྲུག་ཧ་མ་སོང་ཧ་གོ་འདུག་ང་ཞིག་ཁྱེད་ལ་བསྐུར་གྱི་ར་ཁྱེད་ལ་བསྐུར་ཚར་ན་ཁྱེད་ལ། ཡག་པོ་མཐོང་གི་ཡོད་ངའི་བི་ཌིའོ་དེ་ག་ཡིན། ད་ང་ཚོ་ཡང་ད་ལ་ཕིང་ཟ་ག་ལ་ཡིན། ཨ་ཅག་ལ་ཕིང་ལ། ཙམ་དུ། ལ་ཕིང་ཡི་གེ་རེད། ཅི་ལ་ཕིང་ངེ་ར་ཅི་ཅོ། ལ་ཕིང་ངེ་ར། ལ་ཕིང་དུ། ལ་ཕིང་ཧ་བ་ཁྱོད། ཧ། ང་ཚོ་ལ་ཕིང་རྣམ་པ་གཉིས་ཀྱི་ས། ཨ་ནི་ཆ་དང་ཨ་ནི་དེ། དེ་མིན་ཁ་ལ་ཧང་མ་སོ། ཅག་ལེ་ལ་ཧང་མ་སོ། ལ་ཕིང་རྣམ་པ་མི་ཚོ་ལ་ཨ་མ་ཡོད་ཞིམ་པོ། You must try this combination. ཨ་མ་ཡོད་ཞིམ་པོ་དེ་རྣམས་འདུག་ར། ལ་ད་ན། ཐུགས་གཙང་མི་འདུག་ངས་ལ་ཕིང་རྣམ་པ་དང་ཁ་ར་འདི་ར་ཁ་ར། ཅག་ལེ་ཁ་ར་ཅག་ལེ་ལ་ཧང་མ་སོ། ཆ་ཆ་ཁ་ཡ་ཆ་གྲོགས་མི་འདུག་ཅེ། ཀྱང་འདུག་ག་དེ་ང་ཡིན་པ། ཨ་ལུ་ཁ་རེ་ཨ་ལུ་བ་ལེ་རེད། ངས་ཤ་བ་ལེ་ལེབ་རེད་ཟེར། བོ་རིང་གི་ཆུ་ཐུན་ཆུང་ན། ཨ་མ། ཨོ་ཁོ་གི། ལ་མིང་ཁོ་ཡང་ཚར་ཡོད་ཞིམ་པོ་ཡོད། མི་ཚོ་ཡོད། འདི་གང་ཚ་ཡོད་ད་གང་འདི་དགོན་པ་རེད། ཁྱེད་རང་མ་ཤེས། ཁྱེད་རང་མ་ཤེས། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤེས་མེད། ཕར་ཚུར་ཅིག་ལྟ་དུས་མེད། ཨ་ནི་ཚང་མ་ལོ་ཁོ་རེ་དེ་རིང་ང་ཚོ་བརྙན་ཐུང་ཡོད་འདི་ག་རང་ཙམ་བྱས་ཡིན། དེ་རིང་ཁོ་རེ་མོན་གྷོ་ལ་ཉི་མ་སྤེན་པ་ཉི་མ་ཟླ་བ་མིག་དམར། དེ་རིང་མོན་གྷོ་ལ་ཉི་མ་བཞི་པ་ཡིན། ཉི་མ་བཞི་པ། ཨ་ནི་ང་ཚོ་ཁོ་རེ་མཇལ་ཁ་རག་པ་ཡུལ་ལ་ཀི་གོང་ཚོད་མཇལ་ཁ་ཡག་པོ་རག་སོང་། ཨ་ནི་ད་ང་བི་ཌིའོ་འདི་ག་རང་ཙམ་བྱས་ཡིན། ཚང་མ་ལོ་མུ་མཐུད་ནས་བི་ཌིའོ་གཟིགས་པ་ལ་ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཚང་མ་ལོ་ལ་ངའི་བརྙན་ཐུང་གཟིགས་པ་ལ་ཐུགས་རྗེ་གནང་། ཨ་ནི་don't forget to like, share and subscribe. དེ་དང་མ། རོ་དང་རྗེས་འདི་བེད་ཁང་ཚིག་པུས་ཟེར་རོ་དང་རྗེས་ས། ད་ང་དགོན་པ་ཧེ། དགའ་ལྡན་ལ་ཡང་དགའ་ལྡན་རོགས་པ་སྐྱེ་བ་ལེན་པ་དེ། དགའ་ལྡན་ལ་ཡོད། ད་མ་བོད་དང་ཅོ་ཡོད་ཚིག་པུས་ཟེར་རོ་དང་ཅོ། ཨ་ནི་ཡང་བརྙན་ཐུང་འདི་ག་རང་ཙམ་བྱས་ཡིན། ཚང་མ་ལོ་བརྙན་ཐུང་གཟིགས་པ་ལ་ཐུགས་རྗེ་གནང་། Bye guys. ཡག་པོ་བྱེད་ཚང་མ་ལོ།